ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་འདི་དེ་ཁོ་ལེ་དོ་ལ་ཆ། ཨ་ནི་ས་ལོན་ལ་སླེབས་བསྡད་ཡོད། དེ་ཨ་ཅག་ག་ཅི་ས་ལོན་ཡོད་ར་མགོ་ལ། ཨ་ནི་ད་ང་དེ་འོ་འདི་ལ་སླེབས་བསྡད་ཡོད་པ། ཨ་ནི་ཨ་ཅག་གི་ལས་རོགས་ཡོད་ར། འོ་ཚང་མ་གཙང་མ་བཟོས་བསྡད་ཤག་ཨ་ནི་ད་ཞོགས་ཀས་རེད། ཞོགས་ཀས་ད་ཁོང་ཚོ་འདི་གཙང་མ་བཟོས་བསྡད་ད། ཨ་ནི་འདི་ཉིན་ད་ང་དེ་སླེབས་ཚར་རེད་གོ་བ་ལ་ཡ། ད་ལོ་མང་པོ་རྗེས་ལ་སླེབས་ར། ཨ་ནི་བེད་ཁོ་རང་འགྱུར་བ་ཐེབས་ཤག་ས་ལོན། ཨ་ནི་ད་ང་བ་ཅི་རོགས་པ་ངོ་ཤེས་པ་ཡོད་ར། དེ་དེ་བུ་མོ་ལ་ཕྱིན་ངེས་གཅིག་པ་ཡོད་ར། འོ་འདི་རྒྱ་བུ་མོ་གཉིས་ཡོད་རེད་ཡ། ཁོང་ཚོ་འདི་སླེབས་རྒྱུ། མི་གི་ཉོས་མི་གི་ཤི་ན་དོ་གྲངས། དེ་བ་ཡོད་ཤི་ན་དོ་གྲངས་ཤི། ད། དེ་གྲངས། འདི་ཡོད་ཡག་པོ་དང་། ཀའོ་འགྲོ་ཐེག་པ་ཆེ་པིས། རྒྱ་བུ་མོ་གཉིས་ཀྱི་རེ་སླེབས་རྒྱུ། རྒྱ་བུ་མོ་གཅིག་ཡོད་ད་ར། འོ་འདི་ད་ངས་ཀྱི་མིང་སྙིང་རྗེ་མོ་དེ་ཡོད་ད། ཇུམ་པ་ལས་ད། རྒྱ། ད་སོ་རིང་པོ་ཡོད་ར་རྙོག་མ་རེད་མ་རེད། མེ་ཀབ་བྱེད་རྒྱུ་ཡིན་ཟེར་འདུག་འདི། འདི་སྐྲ། དེ་ཁོང་ཚང་མ་ལས་ཀ་བྱེད་དེ། འདྲེ་མ། པ་སངས་པ་སངས་ཡོད་མཛེས་མ་ཡོད་ད་དེ། ཉི་མ་གདོང་པ་ཞིག་སྟོན་ང་བྱེད་ད། ཉི་མ་ཡོད་ངོ་ཚ་ཡོད་དེ་ལ་སེ། ག་ལ་བས། ལྟོ་ད་འདི་ན། མེ་ཀབ་མ་བྱེད་ར་ངོ་ཚ་གི་འདུག་ཟེར་དེ་དེ་དེ། ལ་དྭགས་ཀྱི་བུ་མོར་ད། ཀུན་བཟང་། ཀུན་བཟང་གཙང་མ་བཟོས་ཤག་ཀུན་བཟང་གཙང་མ་བཟོས་ཏེ་ཞོགས་ཀས་ཞོགས་ཀས་ནི། དེ། Hair station། ཕ་གི་དང་ hair wash station། དེ་ལ་སྐྲ་ཤང་ཤང་བཟོ་ས་དང་སྐྲ་ཕར་ས་དང་ཚང་མ། འདི་རི་སེབ་ཤན། བསང་བཏང་ཤག་ཞོགས་ཀས་ཞོགས་ཀས་ནི། किसको दिखा रही हो? वो पहले बोल। YouTube में डाले। मेकअप करते हो लो समा दे। I am natural beauty, okay? आयो। चलो, चलो। मम्मी ज्योति, ज्योति। Excuse me, I am married. That's why I am married. बोलो, बोलो। नहीं, रहने दो। आज का इंग्लिश बोल पाता है। फॉरेनर हो गया आज का। ज्योति है ना? सब अभी फॉरेनर लोगों के साथ रहती हूँ, ये फॉरेनर पुराना हो गया, वो अंदर वाला नया है। ད་ང་ཚོ་དེ་རིང་དགོང་དག་ཁ་ལག་ག་རེ་པ་སངས། པ་ལག་པ་རོན་ཊ། པ་སངས་ཡིན་ཟེར་ད་དེ། སྐྲ་དེ་རེད་ད། དེ་གཅིག་ལྷག་ཨན་ཚ། ངེད་ཀྱི་འདི་བཟོས་ཡིན་པ་དེ། བཙོང་མཛོད། བཙོང་མཛོད་ལ་འདི་བླུགས་ནུམ་བུ་བླུགས་ཡིན་པ་ཚ་བླུགས་ཡིན་ནི་འདི་ག་རེ། སྐྱུར་རྩི། སྐྱུར་རྩི་བླུགས་ཡིན་ད། ཨ་ནི་ཞོགས་ཀས་ད་བརྙན་ཐུང་ཏིས་ཅིག་བཟོས་ཡིན་ར། འདི་པར་བཟོས་ར་མ་ཁ་ཅིག་ན་ན་ཀ་ལའིན་ལས་ཟ། ཀ་ལའིན་འགྲོ་ལས་ཆ་བྲེལ་ལ་ཆ་ས་འོང་འདི་གི་ཨ་ནི་ང་འདི་བཟོས་ར་མ་བརྙན་ཐུང་དགོང་ཚ་བཟོས་ར་མ་ཟ་ཡ། འདི་རེད་ད། འདི་དགོང་དག་ག་ཅིག་ཁ་ལག་གྲ་སྒྲིག་བྱེད་དེ་ཡོད་རེད། མ་བྱན་འདི་དོ་མ་བྱན། པ་སངས་ལ། པ་ལག་པ་རོ་ཊ་བཟོས་དེ། ཨ་ཅག་ཁོང་ཚོ་རྩ་ལ་དེ་ཞི་མི་ཡོད་ཞི་མི། ཞི་མི་འདི་ཨ་མ་དང་འདི་ག་ཅིག་སྤུ་གུ་འདི་དང་། སྤུ་གུ་གཅིག་དེ་དང་དེ། ཞི་མི་གསུམ་བཟོས་ཡོད་དེ། འདི་སྙིང་རྗེ་རེད། འདི་མིང་ག་རེ། དྲན་འདི་མིང་ག་རེ། བཀྲ་ཤིས། ཨ་ལ་འདི་མིང་བཀྲ་ཤིས། འདི་མིང་ག་རེ། ཡིན། འདི་མིང་ཡིན། འདི་སྙིང་རྗེ་ཁྲེལ་འདི་དང་གདོང་པ་ད་དང་། ཧེ། རེད་ད་དེ། ཁ་ཆེ། ཁོ་རང་གཉིས་ཚོགས་འདུ་ཚོགས་འདུག་སྟེ། འདི་ཚོ་ལ་ལང་ཀ་ཡོད་དེ། ལང་ཀ་དེ། སྐད་ཚ་བོ་ཡོད་དེ། མཉམ་དུ་འདི་སྐད་ཚ་ཁྲེལ་ཁ་ལ་ཟེར་ར་མིང་མིང་མིང་ ལབ་འདུག་རེད་མ་རེད། ཁོ་མིང་ག་རེ། སོ་ནུ། སོ་ནུ། འདི་ཞི་མི་མིང་སོ་ནུ། སོ་ནུ། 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 དེ། ལ་ས། སོ་ནུ། ལ་ད་ལ་ད་སྐད་རྒྱག་ད། ནམ་རྒྱུན་སྐད་ཚ་ཆེར། ཁ་ལ་ས་ར་སྐད་ཡིག་རྒྱུར། མིག་མིག་མིག་ད་ག་འདྲ་དེ་དེ་ད་ད། ཉག་དེ། དེ་ཡང་ཁོ་ཡི་དེ་དེ་ཤི་གང་ལ། བང་རིན་དེ་དེ་ཤི་གང་ཚོ། དེ་ནི་མར་འགྲོ་ར་ཕ་གི་ལ་མར་ཀེཊ་ཆུང་ཆུང་འགྲོ་ཡོད་རེད་ཡ། ཚལ་བཙོང་ས་དང་དེ་འདྲ་ཡ། ཨོ་དེ་འདྲ་སླེབས་རེད་ཡ། ངས་རྗེས་ལ་སྟོན་གོ་ར། རྗེས་བརྙན་ཐུང་ནང་ལ་སྟོན་གོ། འདི་ལ་ཨིམ་ལི་དང་གོ་པགས་ཡོད། དེ་དགོང་དག་ག་ཅིག་ཡུལ་ལྗོངས་ཨ་འདྲ་འགྲོ་ཅིག One month, shift right. Please, तुम चुप कर। देखो। ठीक है, ओके। प्रॉमिस? श्रुति की हर बात नहीं मानना। You just date and see. 1 month Aditya को डेट करने का। डेट करके तू देख। Sprinkle it, make it with goat cheese. Slide it, slice it, goat cheese. Slice it, stack it, slap it, make it with spread. ཆེ་ཏོ། ཁ་ཆེ་དེ་རེད། དེ་ལ་ཆེ་ནོ་དེ། ར་ར། ཤི་མི་ར་འགྲོ་གྱུར་ཏེ། ཤི་མི་ར་འགྲོ་གྱུར། दोपहर 12:30 बजे। जो एक जोड़ी बनी बनने के कंटेंडर्स। Big boss.